ད་ག་ནང་བཞིན་གྱི་གཞན་གྱི་སྲོག་བཅད་ན་རང་ལ་ཉེས་པ་ཡོང་གི་རེད། ངན་འགྲོ་ལ་ལྟུང་གི་རེད་བསམ་པའི་འཇིགས་སྣང་གི་བསམ་པ་དེས་སྲོག་གཅོད་སྡོམ་པ་དང་། ངས་སྲོག་བཅད་ན་ང་ཁྲིམས་ལ་ཐུག་གི་རེད་བསམ་པའི་ཁྲིམས་ལ་ཞེད་ནས་སྲོག་གཅོད་སྡོམ་པ་གཉིས་པོ་དེ་ཁྱད་པར་འདུག་ག། སྲོག་བཅད་ན་སྡིག་པ་ཡོང་གི་རེད། ཕྱི་མ་ངན་འགྲོར་ལྷུང་གི་རེད་བསམ་ནས་སྲོག་གཅོད་སྡོམ་པ་དེ་དགེ་བ་རེད་པ། ཁྲིམས་ལ་ཞེད་ནས་སྲོག་གཅོད་སྡོམ་པ་དེ་དགེ་བ་ཆགས་མ་རེད་པ། ཁྱད་པར་འདུག་ག། དེ་ནང་བཞིན་བྱས་ནས་སྲོག་བཅད་ན་ང་རང་ལ་སྡིག་པ་ཡོང་གི་རེད་བསམ་པས་རང་ལ་སྡིག་པ་ཡོང་བ་བསམ་ནས་སྲོག་གཅོད་སྡོམ་པ་དེ་གཞན་ལ་གཅེས་པའི་དབང་གིས་སྲོག་གཅོད་སྡོམ་པ་མ་རེད་པ། ད་སྲོག་བཅད་ཡག་གི་ཡུལ་དེ་རང་གི་སྲོག་ནང་བཞིན་རྩ་ཆེན་པོ་ཞིག་བརྩིས་ནས། དེའི་སྲོག་ལ་གུས་ཞབས་བྱས། དེའི་སྲོག་རིན་ཐང་ཅན་དུ་བརྩིས་ནས། ཨ་ཙི་འདི་བསད་ན་འགྲིག་གི་མ་རེད་བསམ་ནས། གཞན་རྒྱུ་མཚན་དུ་བྱས་ཏེ་སྲོག་གཅོད་སྡོམ་པ་དེ་ཞེ་པོ་ཁྱད་འདུག་བ། སྲོག་གཅོད་སྡོམ་པ་གཅིག་པ་རེད་དེ། བྱས་ཙང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཅིག་པ་རེད་དེ། གཞན་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤངས་ན། ཨ་ཙི་ངས་སྐྱག་རྫུན་བཤད་ན་གཞན་ལ་མགོ་སྐོར་བཏང་འགྲིག་གི་མ་རེད། ང་མི་མགོ་སྐོར་བཏང་ན་ང་མ་སྐྱིད་པ་ཡོང་གི་འདུག་བ། ངས་མི་ལ་མགོ་སྐོར་བཏང་ན་ག་ཡོང་གི་རེད། མིས་ང་ལ་ཕྲ་མ་བྱས་ན་ང་མ་སྐྱིད་པ་ཡོང་གི། དེ་ནང་བཞིན་ངས་མི་ལ་ཕྲ་མ་བྱས་ན་མི་མ་སྐྱིད་པ་ཡོང་གི་རེད་བསམ་ནས་ག་ནས་འགྲིག་གི་རེད་བསམ་ནས། རང་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། གཞན་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཁྱད་པར་ཞེ་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོང་ཡོད་མ་རེད་པ། དེ་འདྲའི་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གིས་ངན་འགྲོའི་ལམ་ལྡོག་པ་ཙམ་དུ་མ་ཟད་པའི་རྣམ་མཁྱེན་སྒྲུབ་ཡག་རྒྱུ་ལ་འགྲོ་གི་ཡོད་རེད་པ། རང་དོན་ཡིད་བྱེད་ཀྱི་བསམ་པས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་ཤོད་པ་དེ། ངན་འགྲོ་ལ་སྐྱེ་བ་ཁེགས་བྱེད་རེད་མ་གཏོགས་དེ་ལས་ལྷག་གི་རྣམ་མཁྱེན་སྒྲུབ་ཡག་རྒྱུ་ལ་འགྲོ་གི་མི་འདུག་པ། ཐར་པ་འགྲོ་ཡག་རྒྱུ་ལ་འགྲོ་གི་མ་རེད་པ། ཁོ་ངེས་འབྱུང་གི་བསམ་པ་གཞན་ཞིག་ཟིན་ན་མ་གཏོགས། ས་དེ་འདྲ་ཡིན་དུས་ཉེས་སྤྱོད་སྡོམ་པ་འདྲ་འདྲ་ལ་རྣམ་མཁྱེན་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྲོ་མི་འགྲོ། དགེ་བ་བསགས་པ་འདྲ་འདྲ་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་རྒྱུ་ལ་འགྲོ་མི་འགྲོ་ཟེར་བྱང་ཆུབ་སེམས་ཐུག་འདུག་པ། ས་བྱང་ཆུབ་སེམས་ཡོད་ན། དེའི་སྔོན་འགྲོའི་དགེ་ཚོགས་དེ་དེ་ཞར་ལ་འགྲོ་དོན་ཡོད་ཅིང་། ས་དེ་འདྲ་ཡིན་དུས་ངན་འགྲོའི་ལམ་ནས་ལྡོག་གྱིས་ཅིག། མཐོ་རིས་ལམ་ནས་ངན་འགྲོ་ལྡོག་ནས་མཐོ་རིས་བདེ་བླག་ཏུ་ཐོབ་ཐུབ་རེད། བྱང་ཆུབ་སེམས་བསྒོམས་ན། ངེས་ལེགས་གོ་འཕང་བདེ་བླག་ཏུ་ཐོབ་ཐུབ་རེད། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་རེད་གསུངས་ཏེ། དེ་གསུངས་ཡོད་པ་རེད།